ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་ད་དུས་གསུམ་གྱི་འཚམས་འདྲི་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་88་དེའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ད་རེས་ཉེ་ཆར་རྒྱ་ནག་གི་དབུས་བརྙན་འཕྲིན་ཁང་དང་ད་ག་ནང་བཞིན་News Insight་ཟེར་ཡ་སྤྱི་འཐུས་རྒྱ་མིའི་དྲ་ཚིགས་མང་པོའི་ནང་ལ་ཡ་ཨ་ནི། ཟླ་བ་7་པའི་ཚེས་པ་3་ཉིན་མོ་དེ་ལ་ཡ་རྒྱ་ནག་དམག་དོན་ཨུ་ཡོན་ལྷན་ཁང་གིས་ཨ་ནི་དམག་དཔོན་གཉིས་ལ་གཅེས་ནོར་ཟེར་ཡག་དེ་འདྲས་ད་གོ་ས་སྤྲད་པའི་མཛད་སྒོ་ཚོགས་པའི་གནས་ཚུལ་ཞིག་འདུག་འོ་འདིའི་སྐོར་དང་ད་ག་ནང་བཞིན་དམག་དོན་ཨུ་ཡོན་ལྷན་ཁང་ནང་ལ་ད་ལྟ་བར་དུ་ཞི་ཅིན་ཕིང་དང་ཀྲང་ཡུང་ཞའོ་གཉིས་བར་དབང་ཆའི་འཐབ་རྩོད་སྐོར་ལ་ཡ་ཨ་ནི་སྐད་ཆ་འདྲ་མིན་ཅིག་བཤད་བསྡད་ཀྱི་ཡོད་རེད། འོ་འདིའི་སྐོར་ལ་ཡིན་ནའི་ལས་ཨ་ནི་བཤད་ཚུལ་ཁ་ཤས་ཅིག་ད་སྙན་སེང་ཞུས་ན་བསམ་སོང་། སྤྱི་ཟླ་7་པའི་ཚེས་3་ཉིན་ཨ་ནི་རྒྱ་ནག་བརྙན་འཕྲིན་ལས་ཁུངས་ནས་གནས་ཚུལ་སྤེལ་བའི་ནང་ལོགས་ལ་ཡ་ཨ་ནི། དེ་རིང་སྔ་དྲོ་རྒྱ་ནག་དམག་ཨུའི་འགོ་འཛིན་གཞོན་པ་ཀྲང་ཧྲན་མིང་གིས་དམག་དཔོན་གྱི་གོ་གནས་ཕབ་པའི་མཛད་སྒོ་གཙོ་སྐྱོང་བྱས་པ་དང་། དམག་ཨུའི་ཀྲུའུ་ཞི་ཟེར་བའི་འགོ་འཛིན་ཞི་ཅིན་ཕིང་གིས་རྒྱ་དམག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་དྲུང་ཆེ་དང་དམག་ཨུའི་ལྟ་སྐུལ་ཨུ་ཡོན་ལྷན་ཁང་འགོ་འཛིན་ཀྲང་ཧྲུའུ་ཀོང་དང་གནམ་དམག་གི་དམག་སྤྱི་ཝང་ཀང་གཉིས་ལ་གཅེས་ནོར་ཟེར་ཡག་གི་ད་དམག་སྤྱི་ཆེན་པོའི་གོ་གནས་ཐོབ་པའི་ལག་འཁྱེར་སྤྲད་པ་རེད། ཀྲང་ཧྲུའུ་ཀོང་ད་ལོ་ལོ་60་རིང་ལ་སླེབས་པ་དང་ལོ་མང་དམག་ཨུའི་སྒྲིག་བཤེར་ལྷན་ཁང་གི་ལས་ཀ་བྱས་ཤིང་ཀྲང་ཧྲན་མིང་དང་འབྲེལ་བ་ཟབ་མོ་ཡོད། ཁོ་པ་སྔ་རྗེས་སུ་བཅིངས་འགྲོལ་དམག་བྱང་དམག་ཁུལ་ཁང་གི་གནམ་དམག་དང་རྐང་དམག་གི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་དམར་ཤོག་དྲུང་ཆེ་བྱས་པར་ད་རེས་དབུས་དམག་དོན་ལྷན་ཁང་གི་སྒྲིག་བཤེར་ལྷན་ཁང་གི་དྲུང་ཆེ་དང་དཔོན་གནས་གཅེས་ནོར་ཞེས་པའི་གོ་མིང་དེ་གནས་འཕར་ཏེ་རྒྱ་ནག་དམག་དོན་ཨུ་ཡོན་ལྷན་ཁང་དུ་སླེབས་པར་གོམ་པ་གང་ལས་ལྷག་ཡོད་མ་རེད། དེ་སྔའི་དམག་དཔུང་གི་ཚོགས་མིའི་ལས་ཡུན་ནས་གྲུབ་ཆ་གཅིག་བལྟས་ན་ཞི་ཅིན་ཕིང་དབང་ཆ་ཆེན་པོར་བདག་གིས་བཟུང་བ་ནས་འགོ་ཚུགས། སྒྲིག་བཤེར་དྲུང་ཆེ་ནི་དབུས་དམག་ཨུའི་ཚོགས་མི་ཡིན་ཞིང་ད་ཆ་ཀྲང་ཧྲུའུ་ཀོང་དང་། སྒྲིག་ཁྲིམས་གཞན་འགན་ཡོད་དུས་ཁོ་པ་དམག་ཨུའི་ནང་གནས་སྤར་ཡོང་རྒྱུ་དོན་མི་རྩ་བ་རེད། ང་ཚོས་འདི་ལོའི་སྟོན་ཁར་འཚོགས་འཆར་ཡོད་པའི་རྒྱ་ནག་དམར་ཤོག་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པའི་ཐོག་ཨ་ནི་ཀྲང་ཧྲུའུ་ཀོང་རྒྱ་ནག་དམག་ཨུའི་ཨུ་ཡོན་འདེམས་བསྐོ་བྱུང་མིན་ལྟ་ཡ་རེད། གོ་ཐོས་ལ་ཀྲང་ཧྲུའུ་ཀོང་ནི་དེ་སྔའི་དམག་ཨུའི་འགོ་འཛིན་གཞོན་པ་ཨང་དང་པོ་ཡིན་པའི་ཀྲང་ཡུང་ཞའོ་གི་མི་ཡིན་པ་དང་ད་རེས་གནས་སྤར་བྱས་པ་དེ་ཡང་དབུས་དམག་དོན་ལྷན་ཁང་ལ། བར་སྟོང་གི་རྐང་རྗེས་ཝུ་ཅིན་ཐའོ་དང་ཝུན་ཅཱ་པ་ཡིས་འགོ་ཁྲིད་པའི་ཏང་གི་གལ་ཆེའི་སྲིད་ཇུས་མཐུན་སྦྱོར་ཚོགས་ཆུང་གི་མི་སྣ་བཀོད་སྒྲིག་བྱས་པར་ཞི་ཅིན་ཕིང་དང་ཁོ་པའི་ཕྱོགས་གཏོགས་ཚོས་མོས་མཐུན་མ་བྱེད་ཀ་མེད་བྱུང་ཡོད་པ་རེད་ཟེར། གྱང་གོག་དམར་པོའི་མི་དཀྱུས་མ་ཞེས་པའི་གཅིག་གིས་ད་རྒྱ་ནག་ནང་གནས་ཚུལ། ནང་ལོགས་ནང་ཁུལ་གནས་ཚུལ་ཞེ་དྲག་ཤེས་ཀྱི་ཡོད་ཟེར་མཁན་གཅིག་གིས་དེ་འདྲའི་གཅིག་གིས་ཁོའི་དྲ་ཚིགས་ནང་བཤད་ཀྱི་འདུག་ཝང་ཡང་འདི་ལོ་ལོ་60་ལ་སོན་པ་དང་དམག་འཐབ་གནམ་གྲུ་གཏོང་མཁན་ལག་རྩལ་གྱི་དམིགས་བསལ་ཁྱད་ལས་པའི་སྐྱེ་ཁུངས་ཡིན་པ་དང་ཁོ་པར་དེ་སྔོན་ཝུ་ཅིན་ཐའོ་དམག་དོན་ཨུ་ཡོན་ལྷན་ཁང་འགན་འཛིན་ཡིན་པའི་སྐབས་གནམ་དམག་གི་མཁའ་སྐྱོད་དམག་ཨང་11་པའི་དཔུང་སྡེའི་Division Commander་ཞེས་པའི་ཁྲིམས་དཔོན་དུ་བསྐོ་གཞག་བྱས་ཡོད་པ་དང་རྗེས་སུ་གནམ་དམག་དམག་རྩལ་སྦྱོང་བརྡར་སྡེ་ཚན་གྱི་པུའུ་ཀྲང་བྱས་ཤིང་དབུས་དམག་ཁུལ་ཁང་གི་གནམ་དམག་ཇུས་དཔོན་དང་དམག་སྤྱི་གཞོན་པ་བྱས་ཡོད། ད་ལྟ་གནམ་དམག་གི་དམག་སྤྱིའི་གོ་གནས་བཟུང་ཡོད། འདིའི་སྔོན་ཙམ་དུ། དེ་སྔའི་གནམ་དམག་གི་དམག་སྤྱི་ཀྲང་ཏིང་ཆིའུ་དང་ཆབ་སྲིད་ཨུ་ཡོན་ཀོ་ཆའོ་ཆི་གཉིས་གནས་ཚུལ་ལྷག་པའི་རྗེས་སུ་གནམ་དམག་གི་ལས་དོན་ལ་དོ་དམ་སྔ་ས་ནས་བྱེད་བཞིན་ཡོད་པ་རེད་ཤག་ཟླ་བ་6་པའི་ཚེས་29་ཉིན་རྒྱ་ནག་དམར་གཞུང་གིས་སྐོང་ཚོགས་བྱས་པའི་ཨ་ནི་མོ་ཆོབ་ཅིན་ཨིན་ཚོགས་འདུའི་ནང་ལོགས་ལ་ཀྲང་ཧྲུའུ་ཀོང་དང་ཝང་ཀང་གཉིས་རྒྱལ་སྲུང་བློན་ཆེན་དུ་གདུང་བྱོན་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱི་ཚོགས་བཅར་ཞུས་པ་རེད། ད་རེས་ཀྱི་དམག་དཔོན་གྱི་གོ་གནས་ཕབ་པའི་མཛད་སྒོ་དེར་ཞི་ཅིན་ཕིང་གོང་གསལ་ཏང་གི་མཐུན་སྦྱོར་ཚོགས་ཆུང་གི་གནོན་ཤུགས་འོག་དངོས་སུ་སླེབས་ནས་གོ་མིང་སྤྲད་པ་དེས་དམག་དོན་ལྷན་ཁང་གི་ཚོགས་མི་ལོ་གཅིག་ལྷག་ཙམ་བར་སྟོང་ལྷག་པ་འདིར་བསྐང་རྒྱུའི་མི་སྣ་བཀོད་སྒྲིག་དེར་ཧ་ཅང་མཐོང་ཆེན་བྱས་པ་མཚོན་པ་རེད། ཐེ་ཝན་མཚོ་འགྲམ་དང་ལྷོ་རྒྱ་མཚོའི་དུས་བབ་ཧ་ཅང་འཚུབ་པོ་ཡོད་པའི་སྐབས་འདིར་རྒྱ་ནག་དམར་གཞུང་ལ་དམག་དོན་གྱི་དབང་ཆ་བརྟན་པོ་དགོས་ཀྱི་ཡོད་ལ། དེ་བས་གལ་ཆེ་ཤོས་དམག་ཨུད་དང་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་དམག་དཔོན་དེ་གས་གུང་ཁྲན་ཏང་ལ་སེམས་པ་རྣམ་དག་བཟོ་དགོས་པ་མ་ཟད། གནམ་དམག་དང་དབུས་དམག་དོན་ལྷན་ཁང་གི་དབང་ཆ་དགོས་པ་ཤིན་ཏུ་གལ་ཆེན་པོ་མཐོང་གི་ཡོད། དེར་བརྟེན་ཀྲང་ཧྲུའུ་ཀོང་གིས་དམག་མིའི་སྒྲིག་ལམ་དང་ལྷག་བསམ་གཙོས་པའི་ནུས་པ་ཆེར་གཏོང་བ་དང་ཆབས་ཅིག་དམག་དཔུང་གིས་ཞི་ཅིན་ཕིང་མི་སྒེར་ལ་ལྷག་བསམ་རྣམ་དག་བྱ་རྒྱུ་མ་ཡིན་པར་ཏང་དང་རྒྱལ་ཁབ་ལ་བཀའ་གསུང་དང་ལེན་བྱེད་མཁན་དང་། ཝང་ཀང་གིས་གནམ་དམག་སྣེ་ཁྲིད་དེ་དམག་དཔུང་རིགས་འདྲ་མིན་གྱི་ལྷག་བསམ་རྣམ་དག་ལ་དམ་དོན་བྱེད་ཐུབ་པ་དེས། མི་དེ་གཉིས་གནས་སྤར་བྱས་པ་དེས་ དམག་ཨུད་ཀྱི་སྟོང་ཆ་བསྐང་ཐུབ་པ་ཙམ་མ་ཟད། དམག་དོན་གྱི་དབང་ཆ་དམ་འཛིན་གྱིས་བརྟན་པོ་བཟོ་ཐུབ་པའི་ཕྱིར་འཆར་སྣང་སྐྱིད་པོ་ཞིག་ཤར་ཡོད་ཀྱང་། མི་དེ་ཉིད་གོ་གནས་དེའི་སྒང་ལ་ག་ཚོད་ཙམ་བསྡད་ཐུབ་མིན་ལ་ང་ཚོས་བསམ་བློ་གཏོང་དགོས་པ་ཡིན། གང་ཡིན་ཟེར་ན། ད་ཕན་ཞི་ཅིན་ཕིང་གིས་དམག་དཔོན་གཙང་བཤེར་ཡང་ཡང་བྱས་པ་བརྒྱུད། མི་ཁག་ཅིག་མར་གཡུགས་ནས་ཡང་དམག་དཔོན་ཁག་ཅིག་ཡར་གནས་སྤར་བྱས་པའི་བྱ་ཐབས་འདིས་མི་རྣམས་ལ་འཇིགས་སྣང་སྐྱེས་བཅུག་པ་འདིས། དམག་དཔོན་ཚོས་སེམས་པའི་རྣམ་དག་བྱ་མིན་ཚོད་བགམ་བྱེད་ཀྱི་ཡོད། ཐ་ན་ཞི་ཅིན་ཕིང་ཁོ་རང་ངོ་མས་ཡར་གནས་སྤར་བྱས་པའི་དམག་དཔོན་མི་ཉུང་བ་ཅིག་རྗེས་སུ་སྔ་ཕྱིར་གཙང་སེལ་བྱས་ཏེ་གནས་དབྱུང་བཏང་ཡོད་པ་རེད། དེའི་ནང་ལ་ཆ་བཞག་ན་ཀྲང་ཡུང་ཞ་དང་ལིའུ་ཀྲེང་ལི་སོགས་ཡ་དང་ད་ག་ནང་མེའོ་ཧྭ་དང་ཨ་ནི་དེ་ཚོའི་གྲས་མཁན་ཡོད་རེད། དེ་སྔའི་རྗེས་སྣོན་དམག་དཔོན་ལ་གོ་གནས་སྤར་བའི་པར་རིས་ཁག་ཅིག་ཡོད་པ་དེ་ཐད་ཀར་རྒྱ་ནག་དམར་གཞུང་དབུས་དམག་དོན་ལྷན་ཁང་གི་ཚོགས་མི་ལོ་རེ་ལས་ལོ་རེ་ཉུང་དུ་ཕྱིན་པ་མཐོང་ཐུབ་པ་རེད། 2023ལོར་དམག་ཨུད་ཀྱི་ཚོགས་མི་བདུན་ཡིན་པ་ཆ་ཚང་ཡོད་པ་དང་། 2024ལོར་ལི་ཧྲང་ཧྥུ་ཉུང་དུ་ཕྱིན་ནས་མི་དྲུག་ལས་ལྷག་མེད། 2025ལོར་ཧོ་ཝེ་ཏུང་དང་མེའོ་ཧྭ་ཉུང་དུ་ཕྱིན་ནས་མི་བཞི་ལས་ལྷག་མེད། 2026ལོར་ཀྲང་ཡུང་ཞ་དང་ལིའུ་ཀྲེང་ལི་ཉུང་དུ་ཕྱིན་ནས་མི་བཞི་ལས་ལྷག་མེད། པར་རིས་དེས་ཞི་ཅིན་ཕིང་ནི་རྒྱ་ནག་གི་དམག་དཔོན་ཆེ་ཤོས་སུན་ཀན་གྱི་ལག་དམར་ཡིན་པ་གསལ་པོ་མཐོང་ཐུབ་པ་ཡིན་ཙང་། དམག་དཔོན་ཆེན་པོ་སུན་ཀན་གྱི་ལག་དམར་བ་ཞེས་པའི་མིང་འདོགས་འདི་ཞི་ཅིན་ཕིང་གི་ལུས་ལ་ཚད་བརྒྱབ་པ་ནང་བཞིན་ཧ་ཅང་རན་པོ་ཡོད་པ་རེད། གོ་ཐོས་ལ་ཞི་ཅིན་ཕིང་གིས་དམག་དཔོན་ཆེན་པོ་མི་གྲངས་81གནས་སྤར་བྱས་ཡོད་ཀྱང་། གཞུང་འབྲེལ་གསལ་བསྒྲགས་བྱས་ཏེ་གནས་དབྱུང་བཏང་བ་དང་གར་སོང་ཆ་མེད་གྱུར་བ་མི་གྲངས་41ཡོད་པ་དང་། ཐ་ན་དམག་དཔོན་ཆེན་པོ་མི་གྲངས་57གོ་ཐོས་ལ་ཞི་ཅིན་ཕིང་གིས་དབང་ཆ་ཟིན་པའི་ལོ་13ནང་མེད་པ་བཟོས་ཡོད་པ་རེད། དེར་བརྟེན་ད་རེས་ཀྲང་ཧྲུའུ་ཀོང་དང་ཝང་ཁང་གཉིས་གོ་གནས་སྤར་བ་དེ་དམག་ཨུད་ཀྱི་མི་ཆ་བར་སྟོང་ལུས་པ་དེ་ཁ་གསབ་བྱས་པ་ཙམ་རེད། རྒྱ་ནག་དམར་གཞུང་ལ་དམག་དཔོན་ཆེན་པོ་མེད་པ་མ་ཡིན་པར། དེ་ནི་ཞི་ཅིན་ཕིང་གིས་བློས་འགེལ་ཆོག་པའི་དམག་དཔོན་ཡོད་པ་མ་རེད། ད་ཐེངས་ཀྲང་ཧྲུའུ་ཀོང་དང་ཝང་ཁང་གཉིས་དང་ཐ་ན་ཀྲང་ཧྲང་མིང་ཡང་ཞི་ཅིན་ཕིང་གི་མཐོང་སྣང་ལ་ད་ལྟ་ཁ་ལ་ཉན་པོ་ཡོད་པར་བརྩིས་ཏེ་གོ་མིང་སྤྲད་ཀྱི་ཡོད་ཙང་། ཉི་མ་གཅིག་ཁོང་ཚོར་གཙང་བཤེར་བྱེད་དུས་ཨ་ནི་ཁོང་ཚོས་ཞི་ཅིན་ཕིང་ལ་བསམ་པ་རྣམ་དག་བྱེད་ཀྱི་མི་འདུག་བཤད་པ་དང་། ཡང་ན་ཁྱེད་རས་གནས་ཚུལ་ཧ་གོ་ཡ་མང་དྲགས་ཞེས་ཟེར་ཨ་ནི་ཏག་ཏག་བཟོ་སྲིད་པ་རེད། ད་རེས། ཝུའུ་དང་ཝུན་ཅིན་ཧྥང་གཉིས་ཀྱིས་འགོ་ཁྲིད་པའི་ཏང་གི་མཐུན་སྦྱོར་ཚོགས་ཆུང་དང་དམག་ཁུལ་ཁང་ཆེ་ཁག་གིས་ཞི་ཅིན་ཕིང་གི་སྣང་བ་གང་དྲན་བྱེད་བཅུག་རྒྱུ་མ་ཡིན་པའི་དམག་དོན་མི་སྣའི་བཀོད་སྒྲིག་དབང་ཆ་མི་གཅིག་གི་ལག་ཏུ་མེད་པ་བཟོས་པ་རེད། མི་མང་པོ་ཞིག་གི་མཐོང་སྣང་ལ་ཞི་ཅིན་ཕིང་གི་དམག་གི་དབང་ཆ་བརྟན་པོ་ཡོད་ཚུལ་ཡང་དོན་དངོས་སུ་གཙང་བཤེར་དང་གནས་སྤར་བྱེད་པའི་ཞི་དྲག་གཉིས་ཀྱི་ཐབས་ལམ་ལ་བརྟེན་ནས་ཁོ་པའི་སྲིད་དབང་སྲུང་སྐྱོབ་བྱེད་ཀྱི་ཡོད་ཀྱང་། གོང་དུ་བཤད་པ་དེ་དག་དམག་དོན་ཨུ་ཡོན་ལྷན་ཁང་གིས་མཚོན་པའི་དམག་དཔུང་གནད་དོན་གཅིག་པུ་མ་ཡིན་པར། དེ་ནི་འཚོགས་ལ་ཉེ་བའི་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་21པ་དེ་ནི་ཞི་ཅིན་ཕིང་གི་སྲིད་དབང་མུ་མཐུད་གནས་ཐུབ་མིན་གྱི་གལ་ཆེའི་འཐབ་ཇུས་ཀྱི་གོམ་པ་དང་པོ་དེ་རེད། ལོ་རྗེས་མའི་སྟོན་ཁར་འཚོགས་རྒྱུའི་རྒྱ་ནག་དམར་གཞུང་གི་ཚོགས་ཆེན་ཐེངས་20པའི་སྐབས། ཞི་ཅིན་ཕིང་དང་ཞི་ཅིན་ཕིང་ཕྱོགས་གཏོགས་ཀྱི་ཐབས་བརྒྱ་ཇུས་སྟོང་གིས་རྒྱ་ནག་གུང་ཁྲན་ཏང་གི་ཆེས་མཐོའི་འགོ་ཁྲིད་ཀྱི་གོ་མིང་འདི་མུ་མཐུད་བརྩོན་ལེན་བྱ་རྒྱུ་ཡིན་པར་བརྟེན། དམག་དོན་ཨུ་ཡོན་ལྷན་ཁང་མི་སྣའི་བཀོད་སྒྲིག་དབང་ཆ་དང་། གུང་ཁྲན་ཏང་གི་ལས་དོན་འགོ་ཁྲིད་བྱེད་པའི་མི་སྣའི་བཀོད་སྒྲིག་དབང་ཆ་ཆ་ཚང་གོང་གསལ་གྱི་དམིགས་ཡུལ་འདི་འགྲུབ་པའི་ཆེད་དུ་གཡོ་སྒྱུ་ཕྲ་མ་གསུམ་གྱི་ལམ་ནས་ས་འོག་དར་ཐག་གི་ལས་འགུལ་སྤེལ་བཞིན་པ་རེད། མི་འདྲ་བ་ནི་དམག་དོན་ཨུ་ཡོན་ལྷན་ཁང་གི་མི་སྣ་བཀོད་སྒྲིག་དེ་ད་ལྟ་ཞི་ཅིན་ཕིང་རང་གི་ལག་ཏུ་ཐབས་ཤེས་གང་དྲག་རག་ཐབས་བྱེད་བཞིན་ཡོད་པ་དང་། གུང་ཁྲན་ཏང་ངམ་དམར་ཤོག་ཚོགས་པའི་ལས་དོན་ཡོངས་རྫོགས་ཞི་ཅིན་ཕིང་གི་བློས་འཁེལ་ཤོས་ཡིན་པའི་ཚད་ཆེའི་ཇུས་འགོད་བྱེད་ཀྱི་ཡོད་ན་ཡང་། ད་རེས་གནས་ཚུལ་གསར་པ་གོ་ཐོས་ལ་ཚད་ཆེའི་ངན་རོགས་མང་པོ་ཞིག་གཅིག་རྗེས་གཉིས་མཐུད་ཀྱི་གནས་ཚུལ་ལྷག་འདི། ཚད་ཆེའི་ཀྲུང་པན་ཀྲུའུ་རེན་ཟེར་བའི་ཞི་ཅིན་ཕིང་གི་ཡིག་ཚང་འགན་འཛིན་ཟེར་བའི་གོ་མིང་དེ་རིང་མིན་མེད་པར་བཟོ་འཆར་ཡིན་ན། ཁོ་པའི་ལག་ཏུ་ཡོད་པའི་རྒྱ་ནག་དམར་གཞུང་གི་དབང་ཆའི་ལྟེ་གནས་ཀྱི་སྲུང་སྐྱོབ་དབང་ཆ་ཆེན་པོ་དེ་ཤོར་ལ་ཉེ་བས། ཁོ་པ་ཞི་ཅིན་ཕིང་གིས་ད་ཕན་མི་མང་པོ་ཞིག་བརྟག་ཞིབ་མ་བྱས་པར་གོ་གནས་སྤར་བའི་མི་གྲངས་བརྒྱ་སྐོར་ཅིག་ད་ཆ་གནས་དབྱུང་བཏང་ཟིན་པའི་ཉེས་མིང་འདི་དབུས་རྩ་འཛུགས་པུའུ་ཡི་འགོ་པ་ཁྲེན་ཞིའི་མགོ་ཐོག་ཏུ་སྤུངས་ནས་ཞི་ཅིན་ཕིང་གི་རྐུབ་ཕྱིས་ཀྱི་ཡོད་ཀྱང་། ད་ཕན་ཞི་ཅིན་ཕིང་གིས་དབང་ཆ་ཟིན་པའི་མི་ལོ་13ནང་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དང་ཕྱི་འབྲེལ་ཐོག་གྲོགས་མེད་གཅིག་པུར་ལུས་པ། རྒྱལ་ནང་དུ་ལྐོག་ཟ་རུལ་སུངས་ཟེར་བའི་ལག་ལེན་བསྟར་ནས་རང་དང་ལྟ་བ་མི་མཐུན་པའི་འགོ་ཁྲིད་ཕོན་ཆེར་རྡུང་རྡེག་བཏང་བ་དེ་གས་ཀྱིས་འཚོགས་ལ་ཉེ་བའི་ཏང་གི་ཚོགས་ཆེན་21ནང་ཞི་ཅིན་ཕིང་མུ་མཐུད་དབང་ཆ་ཟིན་ཐུབ་མིན་དཀའ་ལས་ཁག་པོ་ཆགས་ཡོད་པར། སྲིད་དོན་ཉམས་ཞིབ་པ་ཚོས་རང་སོ་སོའི་ལྟ་ཚུལ་གླེང་གི་ཡོད་པ་རེད། ཆེས་མཐོའི་རྒྱ་ནག་གི་སྲིད་དོན་ཉམས་ཞིབ་པ་ཏུའུ་ཀྲེང་གིས་གསར་ཤོག་ཐོག་དཔྱད་རྩོམ་སྤེལ་ཏེ་ཁ་རི་ཁ་ཐུག་གི་བཤད་དོན་དུ། གལ་ཏེ་ཚད་ཆེའི་ཏང་སྲིད་དབང་ཆ་ཡོད་ཚད་ བར་ལན་ཚོད་འཛིན་མ་བྱས་ན་ཞི་ཅིན་ཕིང་ག་གེ་ཅིག་མ་རེད། ག་གེ་ཅིག་བྱེད་ཐུབ་ཡ་ཡོད་མ་རེད་ཅེས་བཤད་འདུག་ཨ་ནི་གསན་གཟིགས་གནང་བར་བཀའ་དྲིན་ཆེ། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་རྒྱུ་མ་བསྙེལ་བ་ཞུ།